ད་ལོ་རྒྱུས་ལྷན་རྒྱས་བཞུགས་པའི་ནས་ང་ཚོ་ཚོགས་མི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཁ་སང་གོང་དེ་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་ནས་ནི་ཕྱི་སྣོད་ཀྱི་འཇིག་རྟེན་ཆགས་ཚུལ་སྐོར་དེ་བསྡུས་བསྡུས་ཞུས་ཟིན་པ་ཡིན། ད་ད་རེས་ནང་བཅུད་ཀྱི་སེམས་ཅན་ཇི་ལྟར་བྱུང་ཚུལ་དེའི་སྐོར་ལ་མ་ཅེས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ང་ཚོ་གི་བོད་ཀྱི་མི་རིགས་བྱུང་ཚུལ་དེ་ཨ་ནི་ག་ཟེར་ན་བོད་ཀྱི་རྒྱལ་རབས་ལོ་རྒྱུས་མཁས་དུས་ཨ་ནི་བཤད་ཚུལ་མི་འདྲ་མང་པོ་ཡོད་རེད། ཐོག་མར་འགའ་ཤས་ཀྱིས་ནི་འོད་གསལ་ལྷ་ཡི་རིགས་ལས་བྱུང་བ་ཡིན་ལབ་མཁན་ཡོད་རེད། ཡང་སྒོ་ང་ལས་བྱུང་བ་ཡིན་ལབ་མཁན་ཡོད་རེད། ཨ་ནི་སྤྲེའུའི་རིགས་ལས་བྱུང་བ་ཡིན་ཟེར་མཁན་བཤད་མཁན་ཡོད་རེད། ཡང་འགའ་ཤས་ཀྱིས་རྒྱ་གར་གྱི་ནི་མི་རིགས་ལས་བྱུང་བ། ཨ་ནི་དེ་ཡང་ཤཱཀྱའི་རིགས་རྒྱུད་དེ་ལས་བྱུང་བ་ཡིན། དེ་རུ་བཤད་འདུག་མཁན་ཡོད་རེད། མདོར་ན་ད་དེ་ཚོའི་ནང་ཚོ་ཚོ་ཨ་ནི་གཙོ་བོ་དེ་ང་ཚོ་ཨ་ནི་ད་ལྟ་ག་རེ་ཟེར་ཡོངས་གྲགས་ཆེ་དེ་རིགས་ག་ཟེར་ན་ཕ་ཨ་ནི་སྤྲེའུ་བྱང་ཆུབ་སེམས་དཔའ་ཟེར་དེ་མ་བྲག་སྲིན་མོ་ཟེར་གཉིས་བྱུང་རེད་ཟེར་བཤད་འདུག་ཡ་དེ་རེད། ད་དེ་ཡང་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ཟེར་དེ། སྤྲེའུ་ཨ་ནི་སྤྱིར་བཏང་བྱང་ཆུབ་སེམས་དཔའ་ཡིན་པའི་སྐད་ཆ་དེ་མ་རེད། སྤྲེའུ་ཆོས་ཅི་ཞིག་སེམས་པ་བཟང་པོ་ཡོད་དེ་ཅིག་དུད་འགྲོ་གི་རིགས་གཅིག་དང་། དུད་འགྲོ་གཅིག་གི་རིགས་ནས་བྱུང་བ་ཡིན་ཙང་ནས་ནི། མ་བྲག་སྲིན་མོ་ལས་བྱུང་བ་རེད་ཟེར། འོ། ད་དུད་འགྲོ་བཤད་ཡ་དེ་རེད། ད་དེ་ཡང་ནི་ང་ཚོའི་གི་ལོ་རྒྱུས་ཨ་ནི་བོད་ཀྱི་ལོ་རྒྱུས་ཁུངས་སྔ་ཤོས་ཨ་ནི་ལོ་རྒྱུས་འཁོད་བསྡད་རྒྱུ་དེ་ནང་ག་རེ་འཁོད་ཟེར་ན་ཨ་ནི་ང་ཚོའི་དུས་རབས་བདུན་པའི་ནང་ཕེབས་པ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་ཨ་ནི་བཀའ་ཆེམས་ཀ་ཁོལ་མ་ཟེར། འོ་དེའི་ནང་ལ་འཁོད་བསྡད་རྒྱུ་ག་རེ་ཟེར་ན་ཨ་ནི། སྤྲེའུ་བྱེ་སྒོམ་ཟེར་ཟེར་བ་རེད། ཨ་ནི་དེ་གི་ཨ་ནི་བོད་ཀྱི་ཨ་ནི་བྲག་རུས་དེར་ཕྱིན་རེད་ཟེར། བོད་ཀྱི་བྲག་སྐྱིབས་ཟེར་ཕྱིན་ནས་ཨ་ནི་ད་ལྟ་ཨ་ནི་སྤྲ་ཡི་རིགས་ཨ་ནི་དེ་ལ་ཨ་ནི་ཁྱིམ་ཐབ་བྱས་ཁས་ལེན་ནས་ཨ་ནི་ཁོང་གཉིས་ཨ་ནི་དེ་བྱས་ནས་ཨ་ནི་ཟླ་བ་དགུ་དང་ད་ཞག་པོ་10་ཟེར་སོང་ཡ། ཨ་ནི་དེ་བྱེད་དུས་ཨ་ནི་ཕྲུ་གུ་སྤྲེལ་ཕྲུག་ཅིག་བཙས་རེད། སྤྲེལ་ཕྲུག་དེ་བཙས་ནས་ཨ་ནི་ཕ་ཡང་མི་འདྲ་བུ་ཡང་མི་འདྲ་ལས་ནི་དུད་འགྲོ་ཟེར་ཨ་ནི་ལུས་ལ་སྤུ་མེད་པ། དུད་འགྲོ་ཟེར་ཨ་ནི་མཇུག་མ་ཡང་མེད་པ། ཨ་ནི་གདོང་པ་དེ་ཚོ་དམར་པོ་ཡོད་རྒྱུ། ཟས་སུ་ཤ་དམར་པོ་ཟ་ཡས་དང་ཨ་ནི་སྐོམ་ན་ཨ་ནི་ཁྲག་གྲང་མོ་བཏུང་ཡས། འོ་དུད་འགྲོ་ཟེར་སྤུ་གུ་སྐྱེས་རེད་ལབ་རེད། དེའི་སྤུ་གུ་དེ་སྐྱེས་དུས་ཨ་མ་དེ་སེམས་པ་ལྟོགས་ཟེར་ནས་སེམས་ཟེར་ནས་གྲོད་ཁོག་ཞེ་པོ་ལྟོགས་ནས་ནི་ཤི་ཐུག་བསྡད་དུས་ཨ་མ་དེའི་ཕྲུ་གུ་དེ་ཟ་འགྲོ་བྱས་ཡོད་རེད། ཨ་ནི་དེའི་ཕྲུ་གུ་དེ་ཟ་འགྲོ་བྱས་བསྡད་དུས་ཨ་ནི་ད་ང་དེ་ཁོ་རང་གི་ཨ་ནི་ཕ་དེ་ཨ་ནི་སྤྲེའུ་དེ་ཨ་ནི་དེ་སེམས་པ་བཟང་པོ་ཡོད་བསྡད་དུས་ཨ་ནི་ཕྲུ་གུ་དེ་ཟ་མ་བཅུག་ནས་སྤྲེལ་ཕྲུག་དེ་ཁོ་ནི་ནང་མ་བྱ་ཚོགས་ཟེར། འོ་དེའི་གི་སྤྲེའུ་མང་པོའི་ཚོགས་ས་ཤིང་ནགས་པའི་སྐྱེས་བཞག་རེད་ལ། ཨ་ནི་ཤིང་ནགས་པ་དེ་ལ་དེ་སྐྱེས་བཞག་དུས་ཨ་ནི་གཞུག་གུ་ཨ་ནི་དེའི་ཕྱི་ལོགས་སོང་ནས་ཅིག་བལྟས་དུས་ཨ་ནི་ཁོ་བྱས་ཨ་ནི་ཁོ་རང་གི་སྤྲེའུ་གཞན་དང་ཨ་ནི་མཉམ་དུ་ཨ་ནི་དར་རྒྱས་ཅིག་བྱས་དུས་ཨ་ནི་འཁྲིག་པར་བྱས་ནས་ཨ་ནི་སྤྲེལ་ཕྲུག་མང་པོ་ཞེ་པོ་ཅིག་བྱུང་བསྡད་རེད་ལ། ཨ་ནི་དེའི་སྤྲེལ་ཕྲུག་དེ་ཚོ་ཨ་ནི་ཁ་དམར་པོ་ཡོད་རྒྱུ་ཤིང་ནགས་པ་ལ་མི་ཐར་བ་ཨ་ནི་ཤི་ལ་ཐུག་པ་དུད་འགྲོ་བཟོ་དུས་ཨ་ནི་སྤྲེའུ་བྱེ་སྒོམ་ཡིས་ཨ་ནི་ཐབས་ཤེས་བྱས་ནས་ཨ་ནི་ཟ་ཡས་བྱས་ནས་ཨ་ནི་དེ་ཚོ་ཟོས་ནས་ཨ་ནི་མཐའ་མ་ཨ་ནི་ཇེ་ཆེ་ཇེ་ཆེ་འགྲོ་རེད་ཟེར་ཨ་ནི་དུད་འགྲོ་ལ། ཨ་ནི་དེའི་གི་གསུང་ས་རེད། ཨ་ནི་ས་ཆ་དེ་ག་ཟེར་ན་ཡུལ་ཡར་ཀླུང་ཟེར་ཏེ་ད་ལྟ་ཡར་ཀླུང་ཁོག་ཟེར་ཏེ་ཨ་ནི་རྩེ་ཐུང་ཟེར། འོ་ད་དེའི་ཁོག་དེ་ས་ཆ་དེའི་བྲག་སྐྱིབས་དུད་འགྲོ་ཞིག་ལ་ཨ་ནི་ཐོག་མར་གི་འདི་ང་ཚོའི་བོད་པའི་མི་རིགས་དེ་ཨ་ནི་སྤྲེའུ་ལ་བྱུང་ཡ་དེ་ནི་བྱུང་རེད་ལ། འོ་ནི་དེའི་སྤྲེལ་ཕྲུག་དེ་ཚོ་གི་རྩེད་མོ་རྩེ་འདུག་ས་ནི་རྩེ་ཐུང་ཟེར་ཏེ་ནི་ཐུང་ཀྱང་དེ་དེའི་དོན་གི་ད་ལྟ་རྩེ་ཐུང་ཟེར་ཐོགས་དགོས་ཡ་དེ་སྤྲེལ་ཕྲུག་དེའི་རིགས་རྒྱུད་ཀྱི་སྤྲེལ་ཕྲུག་དེ་ཚོ་བྱུང་ནས་རྩེད་མོ་རྩེ་ས་ཡིན་ན་རྩེ་ཐུང་ཟེར་ལབ་འོ་རེད་ལབ་འོ་རེད་རོ། ཡིན་དེ་མིན་དུས་ནི་ཡར་ཀླུང་ཟོར་ཐུང་ཟེར་ཟེར་ནས་ས་ཆ་ཅིག་ཡོད་རེད། འོ་དེའི་ས་ཆ་དེ་ལ་ནི་སྤྲེའུ་བྱེ་སྒོམ་དང་དེ་ཚོ་གིས་དེའི་རྩོལ་བ་བྱས་ནས་ནི་ ག་རེ་ཨ་ནི་ཟ་ཡས་ཀྱི་ཨ་ནི་འབྲས་བུ་དང་ལོ་ཏོག་དེ་འདྲ་བཏབ་ནས་དེ་ཚོ་ཟ་ཡས་དེ་ཐོག་མ་བྱུང་ནས་ཨ་ནི་ཟོ་ཞེས་ནས་ཨ་ནི་ཟོར་ཐུང་ཟེར་བྱུང་རེད་ཟེར། ཨ་ནི་ད་ལྟ་ང་ཚོའི་གི་ལོ་རྒྱུས་དང་ཁ་རྒྱུན་དེ་ཚོ་དེ་འདྲ་ཞིག་བཤད་ཡི་འདུག་རེད། འོ་ད་ཐོག་མར་གི་ང་ཚོའི་གི་ཨ་ནི་བོད་མི་རིགས་དེ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ལབ་ན་འདྲ། སྤྲེའུའི་རིགས་དང་ཨ་ནི་མ་བྲག་སྲིན་མོ་ལབ་ན་འདྲ། ཨ་ནི་སྤྲ་ཡི་རིགས། འོ་དེ་ནི་དེ་གཉིས་བྱུང་སྟངས་སྐོར་དེ་ནི་དེ་འདྲ་ཅིག་རེད་ཟེར་བ་དེ་ཅིག་ཞུ་ཡ་ཡིན། ད་ལྟ་ངས་གོང་དེ་ཞུ་ཡི་འདུག་ཡ་ནི་ང་ཚོ་ཨ་ནི་དེ་ནང་ཞུས་ཡིན་པ། ངས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་མཛད་བཞག་རྒྱུ་ཨ་ནི་རྒྱལ་པོའི་བཀའ་ཆེམས་ཟེར། འོ་དེའི་ཁོངས་དེ་འདི་ཞུས་ཡིན་པ། འོ་དེ་དང་མཐུན་པ་ཡང་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཞལ་དུ་འཛོམས་བཞག་པའི་སྐབས་སུ། ཁྲི་སྲོང་ལྡེ་བཙན་སྐབས་སུ་ཨ་ནི་བཀའ་ཐང་སྡེ་ལྔ་ཟེར། ད་སློབ་དཔོན་རིན་པོ་ཆེ་མཛད་པའི་བཀའ་ཐང་སྡེ་ལྔ་ཟེར། འོ་དེའི་ནང་ལ་འོ་དེ་སྤྲེའུ་རིགས་ནས་བྱུང་ཚུལ་དེ་བཤད་ཡོད། ག་འདྲ་བཤད་ཡོད་ཟེར་ན། བཀྲེས་སྐོམ་བྱང་ཆུབ་སེམས་དཔའ་སྙིང་རྗེ་སྐྱེས། ཁྱིམ་ཐབ་མཛད་ནས་འདོད་པ་སྤྱད་པ་ཡིས། ཟླ་དགུ་ངང་རྒྱུད་སོང་བའི་དུས་ཙམ་ན། ཕ་མ་གཉིས་ཀ་མི་འདྲ་བུ་ཞིག་སྐྱེས། སྤྲེའུ་ངོ་མ་ལེགས་པ་མཇུག་མ་མེད། ཤ་མར་ཟ་ཞིང་ཁྲག་ནི་དྲོན་མོ་འཐུང་ཟེར་ཡིན་ཙང་ནི། སྤྲེའུ་བྱང་ཆུབ་སེམས་དཔའ་ནི་སྙིང་རྗེ་ཡོད་དེ་ཅོ་ད་ཅེ་ལར་སྙིང་རྗེ་ཡོད་དེ་ཟེར་ན་ད་སེམས་པ་བཟང་པོ་ཨ་ནི། ད་ལྟ་ནི་སྤྲ་ཡི་རེད། ཨ་ནི་མ་བྲག་སྲིན་མོ་ཟེར་དེ་ལ་ཁྱིམ་ཐབ་བྱས་ཏེ་ཨ་ནི་འདོད་པ་སྤྱད་རེད། འདོད་པ་སྤྱད་དུས་ཨ་ནི་ཟླ་བ་དགུ་དང་ནི་ཞག་10་དེ་འདྲ་སོང་བའི་དུས་སུ་ཨ་ནི་ཕྲུ་གུ་ཕ་མ་གཉིས་ཀ་མི་འདྲ་ཕྲུ་གུ་ཅིག་སྐྱེས་རེད་ཟེར་རོ། ཨ་ནི་ཕྲུ་གུ་དེ་སྐྱེས་དུས་གདོང་པ་དེ་ཚོ་དམར་པོ་ཡོད་དེ་ཅོ་མཇུག་མ་མེད་དེ་ཅོ་ཤ་དམར་པོ་ཟ་ཞིང་ཁྲག་དྲོན་མོ་འཐུང་ཞིང་དེ་འདྲ་ཅིག་བྱུང་རེད་ཟེར། འོ་བཀའ་ཐང་སྡེ་ལྔ་བཤད་པ་ནང་བཞིན་མ་རེད། ཨ་ནི་བཀའ་ཆེམས་ཀ་ཁོལ་མ་བཤད་པ་ནང་བཞིན་ཨ་ནི་བཀའ་ཐང་སྡེ་ལྔ་ནང་ལ་འོང་ཞེས་བཞག་རྒྱུ་འོང་ཁོང་དེ་འདྲ་ཟེར་ཡོད་རེད། ད་དེ་དང་དེ་ནང་བཞིན་གྱི་རྒྱལ་རབས་ལོ་རྒྱུས་མང་པོ་བྱས་པར་ད་ད་ལྟ་དེ་ཁུངས་བཙན་ཤོས་རེད། ཨ་ནི་ད་ལྟ་སྲོང་བཙན་སྒམ་པོའི་སྐབས་སུ་དེ་བཞག་རྒྱུ་ཨ་ནི་དེ་རྒྱལ་རབས་ཀྱི་ཕལ་ཆེར་ཡིག་ཐོག་ཁོ་སྔ་ཤོས་དེ་བརྩི་ཡོད་རེད། ཡིན་ཙང་ད་ལྟ་ཨ་ནི་རྒྱལ་པོའི་བཀའ་ཆེམས་ཀ་ཁོལ་མ་ཟེར་དང་། ཨ་ནི་ད་བཀའ་ཐང་སྡེ་ལྔ་ཟེར་དུས་མཁན་སློབ་ཆོས་གསུམ་སྐབས་སུ་ཡིན་ཙང་དེ་ཡང་དུས་རབས་བརྒྱད་པ་ཟེར་ནས་ད་བདུན་པའི་བརྒྱད་པ་ཟེར་རེད། འོ་ད་དེའི་ནང་བརྩིས་ཙང་ནི་དེ་ཚོ་སྔ་ཤོས་དེ་ཨ་ནི་ཁུངས་དེ་འདྲ་ཡོད་དེ་ཅོ་ཅེ་རེད། འོ་དེའི་སྐོར་དེ་དེ་ནས་མར་དེ་འདྲ་ཞུ་ཡ་ཡིན། ཨ་ནི་དེ་ལྟ་བུ་ནི་བོད་ཀྱི་མི་རིགས་དེ་ཐོག་མ་ནི་ད་སྤྲེའུ་དང་སྤྲ་ཡི་རིགས་ལས་བྱུང་བ་རེད་ཟེར། ཨ་ནི་བོད་ཀྱི་མཁས་པ་དེ་ཚོས་སྔོན་མ་ནས་ད་བཤད་རྒྱག་རྒྱུ་ཨ་ནི་དེ་འདྲའི་ལོ་རྒྱུས་ཡོད་དེ་རོ། འོ་དེ་ནང་བཞིན་གྱི་དེང་དུས་ཀྱི་ཡང་རྣམ་དཔྱོད་ཀྱི་རྩེ་མོ་སོང་བའི་ཚན་རིག་པ་དེ་ཚོས་ཀྱི་ག་ལབ་ཟེར་ན། ཐོག་མ་གི་ནི་བོད་ཀྱི་མི་རིགས་བོད་མི་རིགས་ཀྱི་བ་ནི་འཛམ་གླིང་གི་སྤྱི་བཏང་མིའི་ཐོག་མར་འགྲོ་བ་དེ་ག་འདྲ་བྱུང་ན། སྤྲ་དང་སྤྲེའུའི་རིགས་ལས་བྱུང་བ་བཤད་ཡོད་རེད། དེ་ཡང་ཚན་རིག་པ་དེ་གི་ནི་སྔོན་མ་ཨ་ཕི་རི་ཀའི་ལུང་པ་དེ་ནས་ནི་སྤྲ་ཡི་རིགས་ལས་བྱུང་བ་ནི་གཙོ་བོ་ནི་ཆུ་བཤད་འདུག་བ། འོ་དེ་འདྲ་བཤད། དེ་ནི་རིམ་པས་ལོ་ནི་ཡར་རྒྱས་ཕྱིན་ནས་ནི་ལོ་ད་ནི་ས་ཡ་མང་པོ་སྔོན་ནས་ལོ་ས་ཡ་མང་པོ་དེ་རེད། འོ་ས་ཡ་མང་པོ་སྔོན་ནས་ད་དེ་འདྲ་བྱུང་ནས་ནི་དེ་ནི་མི་ཡི་སྨྲ་ཤེས་མཁན་བྱུང་ནས་ནི་དེ་འདྲ་ཆགས་རེད་ལབ་པ་རེད། དེ་ག་ནང་བཞིན་ནི་ང་ཚོ་གི་བོད་ལུང་པ་ལ་ནི་ང་ཚོ་གི་བཤད་འདུག་ཡས་དེ་ལོ་རྒྱུས་དེ་རྟག་བརྟན་མཐུད་བསྡད་རྒྱུ་དེ་ཙམ་གྱིས་མ་ཟད་ནི། དེང་སང་ནི་དེང་དུས་ནི་གཅིག་ཏུ་ཕྱི་ལོ་2014་ལོ་ཟླ་བ་དྲུག་པའི་ནང་ཧི་མ་ལ་ཡའི་ནི་རི་ཁུག་ནི་བྲག་སྐྱིབས་བྲག་གི་ཅིག་བྲག་གཤམ་འདྲ་དེ་འདྲ་ཞིག་ནས་ནི་རུས་སྒྲོམ་མིའི་རུས་སྒྲོམ་ནི་གདོད་མའི་གི་མིའི་རུས་སྒྲོམ་རེད། རུས་པ་ཆ་ཚང་ཞིག་རྙེད་ཡོད་རེད། འོ་དེའི་རུས་པ་ཆ་ཚང་དེ་ལ་བརྟག་དཔྱད་བྱེད་ཡོང་དུས་ནི་ལོ་ས་ཡ་གཅིག་ནས་ད་14་ཙམ་དང་ཡང་མིན་ན་ས་ཡ་གཉིས་ནས་33་ཙམ་ཟེར་གི་གོང་དུ་ཡང་ནི་བོད་ལ་ནི་མིའི་འགྲོ་བ་འདུག་ཟེར། ད་མིའི་འགྲོ་བ་ཡི་གདོད་མའི་མི་རིགས་དེ་བོད་ལ་བྱུང་འདུག་ཟེར་ཏེ་ཨ་ཕི་རི་ཀ་དེ་ཚོ་བྱུང་བསྡད་པ་ནང་བཞིན་བོད་ལ་བྱུང་འདུག་ཟེར་ནས་ནི་ཁོང་ཚོ་གི་ཨ་ནི་དེའི་ངོས་འཛིན་ཐོབ་ཡོད་རེད། ཨ་ནི་དེ་དང་དེ་ནང་བཞིན་གྱི་ནི་ཚན་རིག་པ་མང་པོས་ནི་བོད་ཀྱི་ཡང་ ལུང་པ་དང་ས་ཁུལ་དེ་ནས་རུས་སྒྲོམ་དེ་ཚོ་མང་པོ་རྙེད་ཡོང་རུང་དེ་ཚོ་ལྟ་འོང་དུས་ཐོག་མ་མངའ་འོག་ནས་ནི་མི་རིགས་དེ་ཚོ་དེ་རུ་བྱུང་སྟངས་དེ་ནི་ང་ཚོ་གི་རྒྱལ་རབས་ལོ་རྒྱུས་མཐུད་དེ་ཀྱི་མདོ་སྨད་མི་རིགས་དེ་བོད་ལ་འདུག་ལབ་ཡོད་རེད་བ། ད་དེ་ཚོ་ཡང་དེའི་སྐོར་དེ་མི་རིགས་བྱུང་སྟངས་དེ་ཡང་ཨ་ནི་ང་ཚོའི་གི་ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་མཐུན་པ་དེང་དུས་ཀྱི་ཚན་རིག་པ་ནི་ཨ་ནི་གཅིག་པ་ཤེས་ཐུབ་ཡོད་རེད་བ། དེའི་སྐོར་ལ་དེ་འདྲ་ཅིག་རེད་ཞུ་ཡ་ཡིན། ད་དེ་ལྟ་བུའི་ཨ་ནི་སྤྲ་དང་སྤྲེའུའི་རིགས་ལས་བྱུང་བསྡད་ཀྱི་གི་ཨ་ནི་རིགས་དེ་རིམ་པས་རིམ་པས་ཡར་ཡར་འཕེལ་རྒྱས་འགྲོ་ནས་ཨ་ནི་རིགས་དེ་ལ་ནི་ད་ནང་ཁོངས་ལས་མ་འཆམ་པ་བཅས་ཕན་ཚུན་རྩོད་པ་འདྲ་དེ་འདྲ་བྱུང་། ཨ་ནི་ད་དང་པོ་རིགས་རྒྱུད་གཅིག་པ་ཡིན་ན་སོ་སོ་སྡེ་ཚན་སྡེ་ཚན་ཤོག་དང་ཤོག་བྱས་ནས་འཛིང་རེས་བྱས་ཨ་ནི་དེ་འདྲ་ཅིག་རིགས་མ་འདྲ་བ་བྱུང་བསྡད་ཀྱི་ཨ་ནི་བོད་ཀྱི་མིའུ་གདུང་དྲུག་ཟེར་ལབ་རེད། ད་བོད་ཀྱི་མིའུ་གདུང་དྲུག་ཟེར་ལྡོང་ཟེར་དང་སྟོང་ཟེར་བསེ་ཟེར་དང་སྨུག་ར་འབྲུ་བཅས་ཟེར་ཏེ་ད་བོད་ཀྱི་ཨ་ནི་མིའུ་གདུང་དྲུག་ལབ་རེད་བ། ད་དེ་ལ་མིའུ་གདུང་དྲུག་དེ་ལ་རྩ་བའི་རུས་ཆེན་བཞི་ཟེར། དང་པོ་ཨ་ནི་གཙོ་བོ་དེ་ཨ་ནི་རིགས་བཞི་ལས་བྱུང་བ་རེད། རིགས་བཞི་དེ་བྱུང་དུས་ད་ཁོ་ཚོ་གི་གཅིག་གིས་གཅིག་ཨ་ནི་ནང་ཁོངས་ཀྱི་འཐབ་རྩོད་དང་ཨ་ནི་དེ་འདྲ་བྱས་བསྡད་དུས་ཨ་ནི་ད་དེ་ག་རེ་ཨ་ནི་ཁུ་བོ་དང་ད་དེ་དེ་ཚོ་གི་ཨ་ནི་སོ་སོའི་ཚ་བོ་ཡོང་ཚ་དང་དེ་ཚོ་གཅིག་གཅིག་མ་འཆམ་པ་ཨ་ནི་འཐབ་རྩོད་བྱས་ཏེ་ཨ་ནི་རིགས་དེ་སྡེ་ཚན་ག་འདྲ་འདུག་བརྟག་དཔྱད་འདྲ་བྱས་བྱས་ཡོང་དུས་ཚོད་དཔག་བྱས་ནས་རོ། སྣ་དེ་ཚོ་གདོང་ངན་པ་ཞིག་བྱུང་ནས་ཕར་བྱས་ནས་མ་འདྲ་དེ་དེ་འདྲ་བྱུང་ནས་རུས་ཆེན་གྱི་མདོག་ལ་བརྟེན་ནས་ལྡོང་ཟེར་ཏེ་ཨ་ནི་འགའ་ཤས་ལ་ནི་ར་ཟེར་སྤུ་མདོག་དང་མདོག་དང་དེ་འདྲ་བྱས་བཏགས་ནས་ནི་རིགས་མི་འདྲ་སྡེ་ཚན་སྡེ་ཚན་ཨ་ནི་དེ་འདྲ་བྱས་བཏགས་བཞག་རྒྱུ་རེད། ཨ་ནི་དེའི་ནང་ནས་ཡང་ཕྱིས་སུ་ཨ་ནི་རིགས་བཞིའི་ནང་ནས་ཡང་དེའི་ནང་ནས་བཟང་པོ་དེ་ཚོའང་རིགས་འདྲ་གཅིག་ཟེར། ཡང་གི་ཚོགས་འདྲ་གཅིག་ཡིན་དུས་ཨ་ནི་རིགས་གཉིས་བྱུང་སྟེ་ཨ་ནི་ར་ཟེར་ཏེ་འབྲུ་ཟེར་བྱུང་ནས་འོང་ད་དེ་ལ་ཨ་ནི་བོད་ཀྱི་རྩ་བའི་རུས་ཆེན་བཞི་དང་ཐ་མ་མིའུ་གདུང་དྲུག་ཟེར་ཨ་ནི་བྱུང་བསྡད་ཡག་གི་ཨ་ནི་རྩ་བ་དེ་འདྲ་ཅིག་རེད་ཟེར། འོང་ད་དེ་དེ་འདྲ་བཤད་ཡོད་རེད། ད་བོད་ཡུལ་གྱི་མི་ལ་སྔ་བ་ཟེར་ཏེ་བོད་ཀྱི་རུས་ཆེན་བཞི་ཟེར། འོང་ད་དེ་རིགས་བཞི་དེ་བརྩི་བ་རེད། རིགས་བཞི་དེ་བརྩི་ཡོང་དུས་རོ་ཨ་ནི་ས་ཆ་དེ་ཚོ་དེ་བོད་ཡུལ་གྱི་ཨ་ནི་ས་ཆ་དེ་ཚོ་ཨ་ནི་གཅིག་གཅིག་ལ་ཨ་ནི་ཡང་མིང་དེ་ཚོ་བགོ་བཤའ་བརྒྱབ་ནས་རོ། ལྡོང་ལ་གཡུང་རུས་ཟེར་དེ་བཙན་རོ། སྟོང་ལ་ཨ་ནི་གཙང་གཡས་རུ་ཟེར་དེ་བགོས་རོ། བསེ་ལ་གཙང་གཡོན་རུ་ཟེར་དེ་ཅིག་བྱིན་པ་དང་སྤྲད་རོ། སྨུག་ལ་དབུ་རུ་བགོས་ཟེར་རོ། དབུ་རུ་ཟེར་སྤྲད་རེད་ལ། ཨ་ནི་བྱས་སོ་ད་དེ་ཚོ་བཀའ་ཆེམས་ཀ་ཁོང་ནང་ལ་ཡོད་རེད། ཨ་ནི་དེ་ཉིད་གཡས་རུ་གཡོན་རུ་དབུ་རུ་ཟེར་དེ་ཨ་ནི་བྱས་ཀྱི་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་རུ་ལས་སྟོང་མི་ཟེར་ཨ་ནི་དེ་འདྲ་ལབ་པ་རོ། དེའི་སྐབས་ནས་མ་དེ་འདྲ་བྱུང་བསྡད་རྒྱུ། འོ་ད་དེ་དེ་འདྲ་ཅིག་རེད། བོད་ཀྱི་ཨ་ནི་མི་རིགས་དེ་ཐོག་མར་བྱུང་བསྡད་རྒྱུ་དེ་དེ་འདྲ་ཅིག་རེད། ཨ་ནི་དེ་འདྲ་ཡང་ཨ་ནི་རིམ་པས་ཨ་ནི་ཡར་རྒྱས་བྱས་ནས་ཨ་ནི་མི་ལ་ཆད་སོང་རྒྱུ་རེད་མ། ལམ་སང་ནི་མི་ཆད་སོང་རྒྱུ་རེད་བྱས་ཡོད་མ། ཐོག་མ་ཨ་ནི་ཤིང་ནགས་བར་ལ་བསྡད་ནས་ཨ་ནི་ཤིང་ལུས་གོང་འོག་གོང་ཨ་ནི་ཟས་སུ་ཨ་ནི་ཤིང་ཏོག་དང་ཨ་ནི་དེ་ཚོ་ཟ། ཨ་ནི་དེ་འདྲ་བྱས་ནས་ཤིང་ནགས་བར་བསྡད་བསྡད་ནས་ཨ་ནི་སེམས་ཅན་དེ་འདྲ་ཆགས། ཨ་ནི་དེ་ཡང་ཨ་ནི་རྩྭ་དང་ཨ་ནི་ཤིང་ལུང་གི་དེ་ཚོ་སྐྱི་བོའི་ནང་བསྡད་བསྡད་ནས་ཨ་ནི་ཤིང་སྡོང་རྩྭ་དང་བྲག་དང་དེ་ཚོ་བསྡད་བཞག་རྒྱུ་དེ་འདྲ་རྒྱུན་རིང་པོ་ལོ་ཡུན་རིང་པོ་ཞེ་པོ་ཅིག་ལ་ཨ་ནི་འགོར་ནས་མི་ཆགས་ཡས་ལ། ཨ་ནི་ཁོ་ཚོ་རིགས་དེ་སྔོན་མ་སྤྲེའུ་དང་ཨ་ནི་སྤྲ་རིགས་ལས་བྱུང་ན་ཡང་རྣམ་དཔྱོད་དེ་ནི་མི་ནང་བཞིན་གྱི་རྣམ་དཔྱོད་ཅིག་མ་གཏོགས་མདོག་ཁ་དེ་བཟོ་ལྟ་དེ་ཏོག་ཙམ་མ་འདྲ་ཆགས་འགྲོ་དུས་ཡིན་ནི་རིམ་པས་རིམ་པས་ད་ཐོག་མ་མཐའ་ན་ནི་ང་ཚོ་དེ་ཚོ་ལ་ནི་འཚོ་ཐབས་བྱེད་ཡས་ལ་ནི་དང་པོ་ཤིང་ཏོག་ཟ། ཤིང་གི་རིགས་དེ་ཟ་ཡས་དང་དེ་ནས་རིམ་པས་ཡར་རྒྱས་བྱེད་དུས་ནི་སེམས་ཅན་གཞན་པ་བསད་ནས་བསད་བཟུང་བྱས་ནས་ཟ་ཡས་དང་འོ་དེ་འདྲ་ཟེར་གི་རྣམ་དཔྱོད་བེད་སྤྱོད་བྱས་བྱས་དེ་འདྲ་བྱུང་བ་རེད། ཨ་ནི་ཐ་ན་ཐོག་མ་ནི་མེ་ཡང་རག་ཡོད་མ་རེད། ཨ་ནི་དེའི་རིག་པ་དེ་ནི་ང་ཚོ་རྡོ་དེ་ཚོ་ཐག་རིང་པོ་ནས་འཕེན་དུས་ཨ་ནི་རྡོ་གཞན་པ་ཐོན་ན་མཚན་ལ་ནི་དམར་འཚབ་འཚུབ་མེ་འབར་བ་འོ་དེ་འདྲ་གི་ཁོ་ཚོའི་རིག་པ་མཐོང་ནས་ཨ་ནི་ བཟློག་སྟེ་ཨ་ནི་ཡ་མཚན་སྐྱེས་ནས་བཟློག་བཟློག་མཉམ་བཏང་ནས་ཨ་ནི་མེ་དེ་ལ་རག་རེད། མེ་དེ་རག་ནས་ཨ་ནི་དེ་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་ཁོང་ཚོ་ལ་ཁེ་བཟང་ཆེན་པོ་རག་དེ་ནི་ཤིང་དེ་ཚོ་ཨ་ནི་མར་གཏུབ་ནས་ཨ་ནི་ཤིང་དེ་ཐོག་མ་རྡོ་དེ་ཚོ་གིས་གཏུབ་པ་ར། ཤིང་གཏུབ་ཡ་རྡོ་དེ་ཚོ་གཏུབ། ཨ་ནི་དེའི་རྩེ་ཤིང་དེ་ཨ་ནི་རྩེ་མོ་མེ་སྤྲད། ཨ་ནི་དེ་ལ་སེམས་ཅན་བསད། ཚི་ལུ་དེ་ཚོ་བཙོ། ཨ་ནི་སྒྱོགས་པ་དེ་ཚོ་རྩེ་རྣོན་པོ་བྱས། ཨ་ནི་དེ་ཚོ་སེམས་ཅན་བསད། ཨ་ནི་དེ་ནི་རིམ་པས་མདའ་དང་གཞུ་དང་དེ་ཚོ་དར་ཡས་དང་འོ་དེ་འདྲ་བྱས་ནས་མར་རིམ་པས་རིམ་པས་བྱུང་བསྡད་ཀྱི་འཚོ་ཐབས་ཀྱི་རྩོལ་བ་བརྟེན་ནས་ནི་མི་ལ་ཆགས་སོང་གི། འོ་བོད་ཀྱི་ལོ་རྒྱུས་དེ་ད་དེ་འདྲ་ཟེར་བཤད་ཡོད་རེད། བོད་ཀྱི་མི་རིགས་ཐོག་མར་བྱུང་སྟངས་དེ། དེ་ནས་རིམ་པས་ཡར་རྒྱས་དེ་ནས་ནི་ཞིང་བཏབ་ཡས་དེ་ཞིང་ཁ་དེ་ནི་ཐོག་མར་མི་ཡིས་བརྐོས་ནས་ནི་ལྟ་བ་རོ་དེ་འདྲ་བཏབ་ཡས་ཀྱི་བྱུང་ནི་དེ་ཚོ་ཞིག་ཡོད། ད་དེ་ནི་ད་ལྟ་བཀའ་ཆེམས་ཀ་ཁོང་ཁོ་རང་ནང་ལ་ཞེས་བཞག་རྒྱུ་དེ་ཡོད་རེད། ཨ་ནི་ཡེ་ཀྱེ་བཀའ་ཆེམས་ཀ་ཁོང་རྩིས་པ་རྒྱལ་པོ་སྲོང་བཙན་སྒམ་པོ་ཡིན་ཙང་ནི་ཁོང་གི་ཡབ་ཀྱི་དུས་སུ་ག་རེ་བྱས་ཟེར་ན་རོ། ཨ་ནི་ནས་དང་གྲོ་དང་ཨ་ནི་སོ་བ་དང་སྲན་མ་དང་ཨ་ནི་སྲན་ཆུང་བཅས་ཨ་ནི་འབྲུ་སྲན་སྣ་ལྔ་ཨ་ནི་ཡར་ཀླུང་ཟོ་ཐོང་ཟེར་དེ་བཏབ་རེད་ལ་རོ། དེ་ཉིད་ལས་ཨ་ནི་རིམ་པས་ཀྱི་ཨ་ནི་མི་ཡར་རྒྱས་ཆེ། དེ་ཙམ་གྱིས་མ་ཟད་ཨ་ནི་སེམས་ཅན་གྱི་ཨ་ནི་རི་དྭགས་སྒོ་ཟོག་གི་རིགས་དེ་ཚོ་ཡང་ཨ་ནི་ཟིན་ཡས་བྱས་རོ། བྱས་ནས་ཨ་ནི་ད་ལྟ་ཨ་ནི་ས་ཡི་འོག་ནས་ལྕགས་དང་དངུལ་དང་གི་རིགས་ཨ་ནི་ལྕགས་ཀྱི་རིགས་དང་དེ་ཚོ་གཏེར་ཁ་རིགས་ཡང་སྔོག་འདོན་ཐུབ་ཡས་ཆགས་རོ། འོ་དེ་ཚོ་དེའི་བཀའ་ཆེམས་ཀ་ཁོང་ནང་ལ་ཡོད་རེད་རོ། ཨ་ནི་དེ་སེམས་ཅན་ད་ལྟ་སྒོ་ཟོག་ཟེར་དུས་གཡག་དང་རྟ་དང་ཨ་ནི་འབྲི་ཟེར་ཡ་དེ་ཚོ་འདུག་བ། ཨ་ནི་དེ་ཚོ་ཡང་ཨ་ནི་སེམས་ཅན་དེ་ཚོ་དང་པོ་འཛིན་བཟུང་གིས་ཟ་ཡས་དང་ཨ་ནི་དེ་དུག་ལོག་གི་ཨ་ནི་དེ་གོན་ཡས་དང་པགས་པ་དེ་ཚོ་ཨ་ནི་སྔོན་མ་མ་ཚན་པགས་པ་དེ་ཚོ་དུད་འགྲོ་ཨ་ནི་བཤུས་ནས་གོན་འདུག་བ་རོ། འོ་དེ་འདྲ་བྱས་ཨ་ནི་ཀྱི་ཧུད་ཟེར་དུས་འོ་ཀོ་བ་དེ་ཚོ་གིས་བཟོས་ཨ་ནི་རིམ་པས་རིམ་པས་སྦྲ་དང་དེ་ཚོ་བཟོ་ཡས་ཀྱི་རྣམ་པ་བཟོ་ཐུབ་རོ། འོ་དེ་ནང་བཞིན་གྱི་ཐོག་མ་ཨ་ནི་དེ་ནི་རི་དྭགས་དེ་སེམས་ཅན་དེ་ཚོ་རྟག་པར་བདག་བཟུང་བྱས་ནས་སོ་སོའི་གི་ནི་སྒོ་ཟོག་ལ་བེད་སྤྱོད་བྱས་ཡོད་རེད། དེ་ཡང་ནི་རྟ་སྐྱོང་བོ་ཟེར་གཏོར་ནས་རྟ་སྐྱོང་བོ་བཟུང་ནས་རྟ་སྐྱོང་བོ་ཟེར་བཟུང་ནས་ནི་རྟ་བཟོས་རེད། ཁྱོད་བྱུང་རེད་ལ་རེད། ནི་མིའི་བདག་པོ་རྒྱབ་དེ་དུས་རིམ་པས་འབྲོང་གཡག་དང་ནི་འབྲོང་གཡག་དང་འབྲོང་ཕོ་དེ་ཚོ་ནི་ཟིན་ནས་བདག་པོ་རྒྱབ་དུས་གཡག་ཨ་ནི་མོ་དེ་ཚོས་འབྲི་དེ་བྱས་རེད་ལ། ཤ་བ་དང་ནི་དེ་ཚོ་གཏོར་ནས་ཡང་མཛོ་དང་དེ་འདྲ་ཆགས་རེད་ལ། དགོ་བ་གཏོར་ནས་ནི་ར་དང་ལུག་ཨ་ནི་དགོ་བ་དང་གླ་བ་དང་དེ་ཚོ་གཏོར་ཨ་ནི་ར་དང་ལུག་དེ་འདྲ་ཆགས་རེད་ལ། ཨ་ནི་རྨོ་རྐོ་འདེབས་ཡས་ཀྱི་ཞིང་གི་སོ་ནམ་བྱས་ལ་སོགས་པ་དང་། ཨ་ནི་སྤྱང་ཀི་ཟིན་ནས་དཔེར་ན་ཨ་ནི་སེམས་ཅན་ཤ་ཟན་གྱི་རེད། ཨ་ནི་སྤྱང་ཀི་ཟིན་ནས་ཡང་ཁ་ལག་སྤྲད་དེ་བྱས་སྡོད་དུས་ཨ་ནི་སྒོ་ཁྱི་ད་ལྟ་ཨ་ནི་ཁྱི་ལ་ཆགས་སོང་རེད། ད་དེ་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་རིམ་པས་ཡོད་བསྡད་རྒྱུ་རེད། ཏན་ཏན་ཨ་ནི་དེ་ག་རང་རེད། ཐུབ་པའི་ཆགས་བསྡད་རྒྱུ་ཨ་ནི་རེད། འོ་ད་དེའི་སྐོར་ལ་ནི་བོད་ཀྱི་ཐོག་མའི་ཨ་ནི་མི་རིགས་བྱུང་སྟངས་དེ་ག་འདྲ་རེད་ཟེར། ད་ཐོག་མའི་གདོད་མའི་མི་རིགས་ལབ་ན་གཅིག་པ་རེད། ད་ནི་བོད་ཀྱི་ནི་བཅུད་ཀྱི་སེམས་ཅན། བཅུད་ཀྱི་སེམས་ཅན་ནང་ནས་མིའི་འགྲོ་བ་བྱུང་སྟངས་དེ་ག་འདྲ་རེད་ཟེར། འོ་ད་དེའི་སྐོར་ལ་ནི་དོན་རེ་ཡང་ནི་བསྡུས་བསྡུས་སུ་དེ་འདྲ་ཞུ་ཡ་ཡིན། འོ་ད་ཚང་མ་ཐུགས་རྗེ་ཆེ།